མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་ལྷན་རྒྱས་རྣམ་པ་ཚོ་བདེ་མོ། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་ཉན་ལམ་མ། ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་ཀླུ་འབུམ་མི་རྒོད་ཀྱི་ལེའུ་13པ་སྟེ། དཔའ་བོ་གང་ཞིག་ཡིན་རུང་རང་གི་གྲོགས་པོ་མི་འདོར་ཞེས་པ་དེ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། དཔའ་བོ་གང་ཞིག་ཡིན་རུང་རང་གི་གྲོགས་པོ་མི་འདོར། བསམ་བློ་འབུམ་ཐུང་དང་དཀའ་ཐུབ་རྩེ་བ་གཉིས་ཕོ་བྲང་གི་སྒོ་བུད་པ་ན། བསམ་བློ་འབུམ་ཐུང་ཡ་མ་གཟུགས་རྣམས་ཀྱི་རྩིས་ཁང་ཆེན་མོར་ཁྲིད་ཅིང་། དཀའ་ཐུབ་རྩེ་བོ་བློན་པོ་དགའ་འཁྱིལ་ཉ་གི་གི་ནང་ཆེན་དུ་ཁྲིད། བློན་པོ་དགའ་འཁྱིལ་ཉ་གི་གི་ནང་ཆེན་ནི་ཁང་བ་སུམ་བརྩེགས་རབ་གསལ་དང་ལྡན་པ། ཚོན་རིས་སྣ་ཚོགས་མིག་ལ་མཛེས་པ། མཚམས་མཚམས་ན་རྩི་ཤིང་སྣ་ཚོགས་ཀྱི་ཀུན་དགའ་ར་བ་ཡོད་པ་ཞིག་ཡིན་ལ། ནང་ཆེན་དུ་སླེབས་པ་དང་། བློན་ཆེན་དགའ་འཁྱིལ་ཉ་གི་གི་ལྷ་སྐྱིད་མེ་ཏོག་འཛུམ་ཡག་སོགས་བུད་མེད་མཛེས་མ་ལྷ་ནས་བབས་འདྲ་འགའ་སྤྲིན་གསེབ་ནས་སླེབས་པ་བཞིན་བློན་ཆེན་གྱི་མདུན་བསུར་འོང་། བློན་ཆེན་གྱི་ངོ་ལ་འཛུམ་དང་སེམས་ལ་སྤྲོ་བས་ཁེངས་ཏེ་ལྷ་སྐྱིད་མེ་ཏོག་འཛུམ་ཡག་ལ། ཡ་ལྷ་སྐྱིད་ལགས། དེ་རིང་ལས་ཡག་པ་ཞིག་ལ་རྒྱལ་མོ་རིན་པོ་ཆེ་ཚང་གིས་བདག་ལ་ཆིབས་པ་ཁ་ཆུང་ཞིག་གནང་བྱུང་། ཆིབས་པ་འདི་ཁྱེད་ཀྱིས་གསོས་ཏེ་ཁ་ལོ་ཡག་པོ་ཟིག་བཏུལ་ན། ལོ་སར་ཚེས་8ལ་ཆིབས་རྒྱུག་འགྲན་སྐབས་བྱ་དགའ་ཡང་ལོན་ཁོ་ཐག་ཡིན། ཞེས་དཀའ་ཐུབ་རྩེ་བོ་ལ་མཛུ་གུས་བསྟན་ནས། སྐྱ་མོས་གཟིགས་ར། ཆིབས་པ་རྒྱུག་མཁན་ཞིག་ཡིན་ན་སུག་ཆ་རིང་དགོས་པ་མ་ཟད་བྲང་ཁོག་ཆེ་དགོས་པ། མགོ་རྣ་ཡོད་དགོས་པས། ཟེར་བ་ན། དཀའ་ཐུབ་རྩེ་བོས་སྐད་ཆ་དེ་མ་བཟོད་པར་ཕེ། ཞེས་བློན་ཆེན་དགའ་འཁྱིལ་ཉ་གི་གི་སྟེང་ལ་མཆེ་ཞགས་ཤིག་འཕངས་བྱུང་། སྐྱ་མོ་དེས་དཀའ་ཐུབ་རྩེ་བོ་ལ་བལྟས་ནས་འཛུམ་དང་བཅས། བློན་ཆེན་དགའ་འཁྱིལ་ཉ་གི་ལ། ཆིབས་པ་འདི་ཞེ་སྡང་ལངས་ཚུལ་ལ་བལྟས་ན་ཆིབས་རྒྱུག་བྱེད་སྐབས་བྱ་དགའ་ལེན་རྒྱུ་ལ་གདོན་མི་ཟ་མོད། འོན་ཀྱང་ཁ་ལོ་འདི་ལས་དཀའ་སྙམ་པ་ཞིག་རེད། ཅེས་གཡས་ལག་པད་རྩ་འདྲ་བ་དེ་བློན་ཆེན་དགའ་འཁྱིལ་ཉ་གི་གི་མཆན་འོག་ལ་འཇུས་ནས། སྐུ་ངོ་ལགས་གསོལ་ཇ་བཞེས་སུ་འགྲོ། ཟེར་ནས་གསོལ་ཁང་དུ་འགྲོ་སྐབས་བློན་པོ་དགའ་འཁྱིལ་ཉ་གི་ཁ་ཕྱིར་འཁོར་ནས་འཁོར་གཡོག་རྣམས་ལ། ཆིབས་པ་འདི་ལྟོ་སྟོང་སྣ་ཕུག་ཁ་ལོ་འདི་དུ་སོང་། ཞེས་བཀའ་ཕབ་རྗེས་ལྷ་ལྕམ་དང་མཉམ་དུ་གསོལ་ཁང་དུ་སོང་། དཀའ་ཐུབ་རྩེ་བོ་ལ་ཁོང་ཁྲོ་མེ་ལྕེ་རབ་ཏུ་འབར་ན་ཡང་ཡ་མ་གཟུགས་དེ་དག་གིས་ཁོ་རང་ས་ལ་མནན་ཏེ། བཙན་གྱིས་སྣ་ཁུང་བར་གཅོད་ཀྱི་སྐྱི་ཤ་དེ་ཕུག་ནས། ཤ་སྐྱི་ལྕགས་སྐུད་ཕྲ་མོ་ཞིག་བསྒྲིལ་ཅིང་། རྒྱབ་ལ་བྱུ་རུ་ལས་མེད་པའི་ཤིང་སྒ་བཞུགས་ཁྲི་འདྲ་བ་ཞིག་གཏད་དེ་ལག་ཟུང་ཡང་སྒ་དང་བཅས་ལུས་སར་ལ་བསྡམས། དཀའ་ཐུབ་རྩེ་བོ་ཐང་ལ་འགྱེལ་གྲབས་བྱེད་ཅིང་ཡ་མ་གཟུགས་ཤིག་གིས་སྣ་ཐུག་གི་འཐེན་ཙ་ན། གནམ་རྡོའི་ཟུག་རྔུ་ལ་བརྟེན་ནས་ལུས་ཡོངས་རྫོགས་རི་ཅི་ལེར་སོང་བར་མ་ཟད། ཐ་ན་ལུས་སྟེང་གི་བ་སྤུ་ལ་ཡང་ཟུག་རྔུ་ལངས་ཏེ་བཟོད་མི་ཐུབ་པར་གྱུར་ཏེ། མིག་ཟུང་ལས་མཆི་མ་ཐ་ར་ར་འཐོར་ཞིང་། ལུས་ཟུངས་ལ་རང་དབང་མེད་པར་ཡ་མ་གཟུགས་ཤིག་རྒྱབ་ལ་ཁུར་ནས་ཡར་རྒྱུག་མར་རྒྱུག་བྱེད། ཕྱི་དྲོ་སྨིན་རུབ་ཁར་ཡ་མ་གཟུགས་ཤིག་དཀའ་ཐུབ་རྩེ་བོ་ལ་ཞོན་ནས་ལམ་ཆེན་སྟེང་ནས་ལ་ཇེ་མཐར་མེད་པར་རྒྱུག་ཏུ་བཅུག། དཀའ་ཐུབ་རྩེ་བོས་ཟས་པ་ལྟོགས་ནས་ཚ་ལམ་ལམ་བྱེད་སྐབས་ད་གཟོད་བློན་པོ་དགའ་འཁྱིལ་ཉ་གི་གི་ནང་ཆེན་དུ་ལོག་སྟེ་ཁང་བ་ཁ་ར་ཡོད་པ་ཞིག་གི་ནང་ལ་བཏགས་ཤིང་། ཁང་རའི་ནང་ལ་སྲན་མ་བཙོས་མ་ཁྲེ་ཚག་གང་བླུགས། དཀའ་ཐུབ་རྩེ་བོ་ནི་གཞན་དབང་དུ་ཁྱེར་ཏེ་ཁ་རའི་ནང་གི་སྲན་མ་ཟ་འདོད་ཀྱང་། ལག་ཟུང་ཤིང་སྒ་ལ་བསྡམས་ཡོད་པར་བརྟེན་མགོ་བོ་སྒུར་ནས་ཁ་ཡིས་སྲན་མ་ཟ་དགོས་བྱུང་བ་རེད། ལྟོ་མགོ་ཅུང་ཙམ་མནན་རྗེས་ཕྱི་རོལ་ནས། ཆིབས་པ་འདི་གོམ་པ་ཅན་ཟིག་ར་གོམ་ཁ་བདེ་མོ་ཟིག་རེད། ཧ་ཧ་ཧ། རྒྱལ་མོ་དུང་མགོ་མས་རྟ་མཆོག་ནི་རྟ་གོམ་པ་ཅན་ཟིག་རེད་ཅེས་བསྟོད་པ་བྱེད་ཀྱིན་ཡོད་མོད། འོན་ཀྱང་བློན་ཆེན་གྱི་ཆིབས་པ་དང་བསྡུར་ན་བར་ལག་གནམ་ས་རྒྱུག་པ་རེད་ཟེར་བ་དེ་རྣ་ལམ་དུ་བརྒྱུད་བྱུང་། དཀའ་ཐུབ་རྩེ་བོས་སྐད་ཆ་དེ་ཐོས་པ་དང་ཞེ་སྡང་གི་མེ་ལྕེ་རབ་ཏུ་འབར་ནས་ཁ་ར་དང་ཀ་བ་སོགས་ལ་རྡོག་ཐོས་ཡང་ཡང་གཞུས་ཀྱང་རྐང་བའི་རྔ་རྟིང་ལ་ཟུག་གཟེར་ལངས་པའང་མི་ཚོར་བར་གྱུར། ཁོས་གཞན་གྱིས་ཆིབས་པ་བྱེད་པ་ལས་ཤི་ན་དགའ་སྙམ་སྟེ་གྱང་ངོས་ལ་མགོ་རྡུང་བྱས་ནས་རང་སྲོག་གཅོད་རྩིས་བྱས། ཡིན་ན་ཡང་མ་བསམ་ས་ནས་སྣ་ཐུག་གིས་འགགས་ཏེ་ཟུག་རྔུ་སྙིང་སྒོར་རེག་འདྲ་ཞིག་ལངས་པ་དང་རེ་ཞིག་ལ་འགུལ་ཡང་མི་ཕོད་པར་གྱུར། དེ་ནས་དཀའ་ཐུབ་རྩེ་བོས་ཀླུ་འབུམ་སོགས་ཡིད་ལ་དྲན་ནས་མཆི་མ་ཤམ་ཤམ་དུ་བབས། ནམ་གུང་ལ་དཀའ་ཐུབ་རྩེ་བོ་ཁ་ར་ཁེ་ནས་གཉིད་པ་ན། རྨི་ལམ་དུ་ཡང་ཀླུ་འབུམ་ཁོ་རང་སྐྱབས་ཏུ་ཡོང་བ་དང་རྒྱལ་མོ་དུང་མགོ་མ་རྒྱལ་མོ་སེམས་སྐྱིད་སྒྲོལ་མ་ངོ་ལྟ་རེ་བློན་ཆེན་དགའ་འཁྱིལ་ཉ་གི་སོགས་བསྒྲལ་ཏེ་སྟོད་ཉི་མ་ལྷ་སར་འགྲོ་བཞིན་པ་ཞིག་ལན་འགར་གསལ་ཞིང་ལན་འགར་མི་གསལ་བའི་སྒོ་ནས་རྨིས་བྱུང་། དཀའ་ཐུབ་རྩེ་བོས་མུ་མཐུད་དུ་རྨི་ལམ་རྨི་བཞིན་པའི་སྒང་ལ་གནམ་མདོ་ནས་ཟུག་རྔུ་སྨྲ་མི་ཤེས་པ་ཞིག་ལུས་ཡོངས་རྫོགས་ལ་གློག་འཁྱུག་པ་བཞིན་ཁྱབ་བྱུང་། ཁོ་རང་སྐད་ཅིག་ཉིད་ལ་ཡར་ལངས་སྐབས། ཡ་མ་གཟུགས་ཤིག་གིས་སྲན་མ་བཙོས་མ་རླངས་པ་ཐུལ་ལ་བྱེད་པ་ཁྲེ་ཚག་གང་ཁ་རའི་ནང་དུ་བླུགས་རྗེས། ཁོའི་སྣ་ཐག་གིས་འཐེན་ཏེ། རེམ་མ་ཁྱོས་ཟོས་ཏེ་ངལ་དུབ་སོས་སུ་ཆུག་དང་། ཉི་མ་ཤར་ནས་དྲོད་ལ་བབས་ན་ ཁྱོད་ཀྱིས་བློན་ཆེན་ཁུར་ཏེ་ཕོ་བྲང་དུ་ནང་ཚོགས་ལ་ཕེབས་དགོས། ཕོ་བྲང་དུ་སོང་ན་ཆིབས་པ་མང་བོ་ཡོད་པས་བློན་ཆེན་ཚང་གི་ལ་རྒྱ་འཆོར་དུ་འཇུག་མི་ཉན། ཟེར་བ་དང་སྒོ་གཏན་ཏེ་སོང་། དཀའ་ཐུབ་རྩི་བས་ད་གང་ལྟར་ཀྱང་ཆིབས་པ་ཞིག་ཉན་སོང་། དགེ་རྒན་ཀླུ་འབུམ་སྐྱབས་དུ་མ་ཡོང་ན་ང་ལྟ་བུ་ཞིག་གིས་ར་མ་ཕག་ནས་ར་ཁང་བཤིག་མི་ཐུབ་པས། གཙོ་བོ་ལུས་ཟུངས་ཟད་དུ་མ་བཅུག་ན་སྦྱར་རྔ་ད་དུང་རྩེ་ཆོག་པ་རེད་སྙམ་སྟེ། སྲན་མ་བཙོས་མ་འབྲིང་ཚད་ཅིག་ཟོས་རྗེས་ཡང་ཡ་མ་གཟུགས་དེས་ཆུ་ཁོལ་མ་ཀ་ཏོ་ར་གང་ཁྱེར་ཡོང་ནས་ཁ་རའི་ནང་དུ་བཞག། དཀའ་ཐུབ་རྩི་བས་རྔམ་པ་རིང་བོ་ཞིག་འཐེན་ཏེ་དཀར་གསལ་འཕྲོས་ཡོང་བའི་སྐར་ཁུང་དང་ཀ་ཏོ་རའི་ནང་ནས་ཤར་བའི་རང་གི་གཟུགས་གཞི་མ་ཧུ་མོག་གེ་དེ་ལྟ་བཞིན། དཀའ་ཐུབ་རྩི་བ་ཡ། དཀའ་ཐུབ་རྩི་བ། ཅི་འདྲའི་དགོད་བྲོ་བ་ཞིག་ལ་ཨང་། འཇིག་རྟེན་མི་ལས་བླངས་ཏེ་དུད་འགྲོའི་བཀོལ་སྤྱོད་ཀྱི་སྡུག་བསྔལ་མྱོང་བ་འདི། བདག་འཇིག་རྟེན་མི་ཡུལ་ལ་གསོན་མཁན་གྱི་ཕ་མས་མཐོང་རྒྱུ་ན་ཅི་ཟེར་རམ། ཞེས་ཆིག་ལབ་རྒྱག་བཞིན་མགོ་བོ་སྒུར་ཞིང་མཆུ་ཏོ་ཀ་ཏོ་རའི་ནང་ལ་བཙུགས་ནས་ཆུ་འཐུང་འགོ་བརྩམས། དེ་ནས་ཅང་མ་འགོར་བར་ཡ་མ་གཟུགས་འགའ་ཐོན་ཏེ་གཅིག་གིས་དཀའ་ཐུབ་རྩི་བའི་སྣ་ཐུག་ལ་འཇུས་ཏེ་ཁྲུས་ཁང་དུ་ཁྲིད། ཁྲུས་གཞོང་གི་ཁ་ནས་ཡ་མ་གཟུགས་གཉིས་ཀྱིས་ཁོའི་རྒྱབ་ཀྱི་ཤིང་འགག་བླངས་ཤིང་། ལག་པ་གཡས་གཡོན་ལ་འཇུས་ནས་རྒྱབ་ཁའི་བཙན་གྱིས་བྱས་རྗེས་ཁྲུས་དང་ཕྱུགས་བརྡལ་བྱས་པ་དང་མཉམ་དུ། སྣ་ཕུག་སྟེ་གཡས་སྟག་རྔ་དང་གཡོན་གཟིག་རྔའི་སྣབས་ཚུ་བྲེ་བཏགས་ཤིང་། ཡ་ཐོད་ལ་གཡང་ཀྲོང་དང་མ་ནེ་ལ་ནོར་བུ་མེ་འབར་ཞིག་བྲིས་རྗེས་ལུས་ལ་སྐྱི་མོ་གོན་རྒྱུ་ཤ་འབྱར་ལུས་འབྱར་ཞིག་གྱོན། རྒྱབ་ལ་ཙན་དན་གྱི་སྒ་བཞུགས་ཁྲི་འདྲ་བ། སྣུམ་ན་དྲི་ཞིམ་འཐུལ་བ། ཁུར་ན་སྐྱི་མོ་ཡིན་པ་ཞིག་གཏད་དེ། ལག་ཟུང་ཡང་ལུས་གཟེར་གྱིས་སྒ་འགྲམ་ལ་བསྡམས། ཡ་མ་གཟུགས་དེ་དག་གིས་དཀའ་ཐུབ་རྩི་བོ་ཁྲིད་དེ་གསོལ་ཁང་གི་སྒོ་ཁར་སོང་བ་ན། ལུས་ལ་གོས་ཆེན་འབྲུག་མ་དང་རྐང་ལ་སག་ལྷམ་སྔོན་པོ་གྱོན་པའི་བློན་ཆེན་དགའ་འཁྱིལ་ཉ་གུག་དེ་ན་སྒུག་འདུག། བློན་ཆེན་དགའ་འཁྱིལ་ཉ་གུག་གིས་དཀའ་ཐུབ་རྩི་བོ་ལ་ཞིབ་ལྟ་ཞིག་བྱས་རྗེས་ཡིད་ཚིམ་པའི་ངང་ནས། ངོ་མ་ཡག་པོ་འདུག། བུ་མོ་གོས་ཀྱིས་བརྒྱན་པ་དང་རྟ་མཆོག་སྒ་ཡིས་བརྒྱན་དགོས་ཟེར་བ་དེ་འདི་ལ་བཤད་པ་རེད། ཅེས་དཀའ་ཐུབ་རྩི་བོ་སྣ་ཐུག་གིས་བསྒགས་ཏེ་སྒ་ཐོག་ལ་ཞོན། དཀའ་ཐུབ་རྩི་བོས་གཟུགས་ངལ་མ་བཟོད་པར་མགོ་བོ་བར་སྣང་ལ་བཏེགས་ཤིང་། གོམ་པ་བར་སྣང་ནས་སྤོ་བཞིན་ཡ་མ་གཟུགས་རྟ་ཞོན་འགའ་དང་མཉམ་དུ་ནང་ཆེན་གྱི་སྒོར་བུད། ཁྲོམ་སྲང་ན་ཡ་མ་གཟུགས་མང་བོ་མི་རྒྱུན་ལྡན་རྣམས་ལ་ཞོན་ནས་འགྲོ་བཞིན་ཡོད་ལ། ཡ་མ་གཟུགས་མིན་པ་རྣམས་ཀྱིས་ཡ་མ་གཟུགས་རྣམས་མཐོང་ན། བྱི་བས་བྱི་ལ་མཐོང་བ་ཇི་བཞིན་ལུས་སྒུར་བ་དང་ལྕེ་སྲེང་བ། ཨོང་ཤ་འཁྲུག་པ་སོགས་ཀྱིས་གུས་པ་བྱས་ནའང་། ཡ་མ་གཟུགས་རྣམས་ཀྱིས་ད་དུང་ཡིད་མི་རངས་པའི་སྒོ་ནས་ལྕག་གིས་བྲབས་ཤིང་རྡོག་ཐོས་བཞིན་ཡོད། དཀའ་ཐུབ་རྩི་བས་ས་ཆ་འདི་ཅི་འདྲའི་ཕྱིན་ཅི་ལོག་ཅིག་རེད་ཨང་། གཅར་རྡུང་སྐོར་གསུམ་མྱོང་བའི་མི་འདི་དག་སྙིང་མ་རྗེ་སྙམ་པའི་མོད་ལ། བློན་ཆེན་དགའ་འཁྱིལ་ཉ་གུག་གིས་རང་གི་བཅུ་པ་འདི་གཞན་གྱི་མདུན་ནས་ངོམ་དགོས་སྙམ་སྟེ་སྣ་ཐུག་ཟུག་འཐེན་ཞིག་བྱས་པ་དང་། དཀའ་ཐུབ་རྩི་བས་གཟུགས་ངལ་མ་བཟོད་པར་རྐང་མགྱོགས་བཅད་དེ་བྱ་འཕུར་བ་བཞིན་རྒྱུགས། དཀའ་ཐུབ་རྩི་བོ་མགྱོགས་དྲགས་པས་སྐད་ཅིག་ཉིད་ལ་ལམ་མདོ་ཞིག་ལ་ཐོན་པ་དང་། ཀླུ་འབུམ་ཤ་བདག་ལ་བཅུག་སྟེ་ཡོང་བཞིན་པའི་རྒྱལ་མོ་དུང་མགོ་མ་དང་དུར་ཁྲོད་བདག་མོ་གཉིས་ལ་འཕྲད། ཀླུ་འབུམ་གྱིས་དཀའ་ཐུབ་རྩི་བོ་སྙིང་རྗེ་ཡུལ་དུ་འགྱུར་ཡོད་པ་མཐོང་རྗེས། སྣ་ནང་ནས་ཞེ་སྡང་གི་དུ་ལོང་འཐུལ་བ་དང་། མིག་ནང་ནས་ཞེ་སྡང་གི་མེ་ལྕེ་མཆེད་བཞིན། ཕོ་ལོང་རི་འགྱེལ་ས་འགུལ་བཟུང་སྟེ་འཕག་འཚག་ཅིག་བྱས་ཏེ་ཐག་སྒྲ་གྲག་པ་དང་མཉམ་དུ་གཅིག་ཐག་དུམ་བུར་བཅད་དེ། དེའི་ཤ་བདག་ནས་ཐང་ལ་ལྡང་། དུར་ཁྲོད་བདག་མོའང་རྟ་གོང་ནས་མ་ཆག་པར་ས་ལ་ལྡང་བ་དང་། ཀླུ་འབུམ་བློན་ཆེན་དགའ་འཁྱིལ་ཉ་གུག་གི་སྟེང་ལ་མཆོང་བཞིན་པ་མཐོང་རྗེས། སྐད་ཅིག་ཉིད་ལ་ཤིང་དབྱུག་ཕྱར་ཏེ་ཀླུ་འབུམ་གྱི་གདོང་བཀག། དཀའ་ཐུབ་རྩི་བས་ཀླུ་འབུམ་མཐོང་བ་དང་། ཀླུ་འབུམ་གྱི་གམ་ལ་རྒྱུག་རྩིས་བྱས་མོད། འོན་ཀྱང་བློན་ཆེན་དགའ་འཁྱིལ་ཉ་གུག་གིས་ཁོའི་སྣ་གདུག་གིས་འཐེན་ཏེ། གཟུགས་ངའི་སྙིང་མགོར་ཁ་གཙག་བྱེད་འདྲ་ཞིག་བླངས་པ་དང་མཉམ་དུ། ཀླད་པ་སྟོང་སང་ངེ་དང་སེམས་ངོ་སྨིན་རི་བས་སླར་ཡང་བློན་ཆེན་དགའ་འཁྱིལ་ཉ་གུག་གི་དབང་འོག་ཏུ་ཚུད། རྒྱལ་མོ་དུང་མགོ་མས་གནས་ཚུལ་གློ་བུར་བ་དེ་མཐོང་རྗེས། རང་ཚུགས་མི་ཐུབ་པའི་དབུ་སྐྲ་དུང་ལོ་འདྲ་བ་དེ་གྱེན་ལ་ཕྱོགས་ཤིང་། བསྒྲལ་མི་ཐུབ་པའི་མིག་ཤ་ཐག་རྡོ་འདྲ་བ་དེ་བགྲད་དེ། རྟ་ཐོག་ནས་མཆོང་ཐེངས་གཅིག་གིས་ཀླུ་འབུམ་གྱི་སྟེང་ལ་མཆོངས། དུར་ཁྲོད་བདག་མོ་དང་བློན་པོ་དགའ་འཁྱིལ་ཉ་གུག་གཉིས་ཀྱིས་རྒྱལ་མོ་དུང་མགོ་མའི་དགྲ་དང་འཐབ་སྐབས་ཁོ་མོར་ལག་རོགས་བྱས་ན་ཁོ་མོའི་དྲག་རྩལ་ལ་མཐོང་ཆུང་བྱེད་པ་དང་གཉིས་སུ་མ་མཆིས་ཟེར་བ་དེ་ཡིད་ལ་དྲན་ཏེ། རྒྱལ་མོ་དུང་མགོ་མ་དང་ཀླུ་འབུམ་གཉིས་ལག་བསྲེ་བྱས་པ་དང་། ཁོ་གཉིས་ཀའང་སྐད་ཅིག་ཉིད་དུ་རྒྱང་ལ་གྱེས་ནས་ཀླུ་འབུམ་གྱི་འགྲོ་ལམ་བཀག། ཀླུ་འབུམ་གྱི་སེམས་ལ་དཀའ་ཐུབ་རྩི་བོ་དགའ་འཁྱིལ་ཉ་གུག་གི་སྡུག་སྤྱོད་ཀྱི་དབང་དུ་ཚུད་འདུག། དུད་འགྲོའི་སྡུག་བསྔལ་བཟོད་གླགས་མེད་པ་འདི་འདྲ་ཞིག་མྱོང་བ་ནི་སྙིང་མ་རྗེ། ངོ་ན་འཛུམ་ཞིག་མ་དགོས། མིག་ཟུང་ན་འོད་ཙམ་ཡང་མཐོང་རྒྱུ་མི་འདུག། སྡུག་བསྔལ་འདི་འདྲ་ཡ་ང་བ་ནི་སྟོད་ལྷ་ཡུལ་དང་སྨད་དམྱལ་ཁམས་ནའང་ཡོད་མི་སྲིད། ད་སྡུག་ལས་སྡུག་གིས་མ་བཅད་ན་འགྲོ་བ་སེམས་ཅན་གྱིས་ད་དུང་སྡུག་བསྔལ་ཅི་འདྲ་མྱོང་དགོས་པ་མི་ཤེས་སྙམ་པའི་མོད་ལ། མདུན་ལོགས་ན་མཆོང་ཡོང་བའི་བློན་པོ་དགའ་འཁྱིལ་ཉ་གུག་དང་དུར་ཁྲོད་བདག་མོ་གཉིས་ཕྱིར་འགྱེལ་བ་མཐོང་བ་དང་། རྒྱབ་ཕྱོགས་ནས་སེ་རུ་ཐང་གི་དངོས་པོ་ཞིག་ཐོན་བྱུང་བ་ཚོར་ཏེ། བསམ་དབང་དྲན་དབང་མེད་པར་ལུས་ཟུངས་གློག་དམར་འཁྱུག་པ་བཞིན་ཕྱིར་འཁོར་བ་དང་། མཛུ་གུ་ལྔ་བཅངས་ཁུ་བཙིར་བྱས་ཏེ་ཅི་ཡིན་ཆ་མ་འཚལ་བའི་དངོས་པོ་དེར་ཤུགས་ཀྱིས་གཞུས་པ་ན། ཁུ་ཚུར་གྱིས་འདམ་རྫབ་ནང་ལ་གཞུས་པ་བཞིན་ཧྲ་ཁེ་ས་མེད་པ་ཞིག་ཏུ་འགྱུར་བར་མ་ཟད། ཁོའི་རྒྱབ་གཞུང་ལ་གཡག་རྭ་ལྟ་བུ་ཞིག་གི་སྐད་སྒྲ་གྲགས་པ་ཞིག་བྱས་པས། ཕོ་ལོའི་འདོམ་གང་བོ་དེ་རང་དབང་ལ་མི་ཡོང་བར་རླུང་ནག་གིས་བཅོམ་པའི་ཤིང་ལོ་ཇི་བཞིན་གོམ་པ་20འི་ས་ལ་འཕངས་བྱུང་། ཀླུ་འབུམ་གྱིས་བདག་འདི་ལྟར་འཆི་མི་རུང་། བདག་ཤི་སོང་ན་བསམ་བློ་འབུམ་ཐུང་དང་དཀའ་ཐུབ་རྩུབ་གཉིས་སུ་ཡིས་སྐྱབས་སྙམ་པ་དང་། མིག་ལམ་ལ་བློན་པོ་དགའ་འཁྱིལ་ཉ་ཁུག་ཞོན་ནས་སྣ་ཐུག་གིས་འཐེན་བཞིན་པའི་དཀའ་ཐུབ་རྩུབ་མཐོང་བ་དང་། དེ་མ་ཐག་ཏུ་བར་སྣང་ནས་བྱི་ལ་ཞིག་འཁོར་ཏེ་ས་ལ་བབས། ཀླུ་འབུམ་ལ་འཇབ་རྒྱུག་བྱེད་མཁན་ནི་རྒྱལ་མོ་དུང་མགོ་མ་རེད། ཁོ་མོས་མཛུ་གུ་ལྔ་བོ་བཙོག་རྐྱང་བྱས་ནས་ཀླུ་འབུམ་གྱི་རྒྱབ་གཞུང་ལ། ཞབས་རྒྱ་ཁྱུང་ཆེན་གྱི་གནོམ་ཆས་ཀླུ་རྡོ་བ་ནག་པོའི་གཉའ་ལྟག་ལ་མནན་པ་བཞིན་མནན་པ་ན། ཆུ་རྡོ་ནག་པོའི་སྟེང་ལ་མནན་པ་ལྟར་ལག་པ་གཟེར་གྱི་ལས་དང་རིལ་གྱི་ལས་སོང་བ་མ་ཟད། བསམ་ཡུལ་ལས་འདས་པ་ཞིག་ལ་ཀླུ་འབུམ་གྱི་གློག་དམར་འཁྱུག་པ་བཞིན་ཁོ་མོའི་བྲང་གདོང་ནང་ལ་ཁུ་ཚུར་གྱིས་གཞུས་པས། རང་ལུས་སྤྱང་ཁུག་འདྲ་བ་དེའང་གྲུ་གུ་འདྲ་བ་བཞིན་གོམ་པ་20འི་ས་ལ་འདྲུད། ཡིན་ནའང་ཁོ་མོས་ལ་རྒྱ་དང་སྙན་གྲགས་བསམས་ཏེ་སྐད་ཅིག་ཉིད་ལ་ས་ནས་ལངས་བྱུང་། བློན་པོ་དགའ་འཁྱིལ་ཉ་ཁུག་གནས་ཚུལ་དེ་ཧ་ལས་ནས་ཁ་གདངས་ཤིང་མིག་ཅེར་བ། གཡས་ལག་གིས་སྣ་ཐུག་དབང་མེད་དུ་བསྒགས་ཙ་ན། དཀའ་ཐུབ་རྩུབ་པོས་ཁ་སྣ་བརྫིས་ཤིང་ངོ་གཉེར་བཞིན་ཕྱིར་འགྱེད་ཡང་ཡང་བཏགས། དུར་ཁྲོད་བདག་མོས་བླ་འཁྱམས་པ་ལྟར་ལག་ཟུང་གིས་ཤིང་དབྱུག་ཤུགས་ཀྱིས་བཅིངས་པས་ལག་མཐིལ་ནས་རྔུལ་ཆུ་བཞུར་བ་དང་། ཤིང་དབྱུག་གི་བཅིངས་མཚམས་ནས་ཙག་སྒྲ་གྲག་གིན་འདུག། ཀླུ་འབུམ་གྱི་མཐོང་ལམ་དུ་འགྱུར་བ་ནི་གོམ་པ་40འི་ས་ན་དབུ་སྐྲ་དཀར་པོ་སེར་བས་གཅོད་བཞིན་པའི་རྒྱལ་མོ་དུང་མགོ་མ་དེ་རེད། ཁོའི་སོག་བར་གྱི་ན་ཟུག་ནི་རྩ་ལམ་འགག་པ་ལས་བྱུང་བ་ཤེས་ཏེ། མོ་མས་དྲོད་ལམ་ལམ་ཞིག་བསྒོམས་ནས་རྩ་ལམ་གྱི་སྦུབས་ཁོག་དལ་གྱིས་འབྱེད་སྐབས། མདང་དགོང་ཁྱི་རྒན་གྱིས་རྨུགས་པའི་ཉ་རྐང་ནས་ཀྱང་ཟུག་རྔུ་བསམ་གྱིས་མི་ཁྱབ་པ་ཞིག་ལངས་བྱུང་། ཁོས་རྐང་བ་ཡར་བཏེགས་ནས་ལྟ་དུས། ཉ་རྐང་ན་ཆུའི་མིག་ཤེལ་གྱི་སྔོ་ཐིག་ཙམ་ལས་མེད་པས། ད་གཟོད་ཁ་ནང་ན་སོ་མེད་པའི་ཁྱི་རྒན་ཧོན་ལོག་ཅིག་གིས་རྨུགས་པ་རེད་སྙམ་ནས་སེམས་ཀྱང་དལ་གྱིས་ལྷོད་བྱུང་། རྒྱལ་མོ་དུང་མགོ་མས་ཁྲག་དམར་འདྲེས་པའི་མཆུ་ཞགས་ཐང་ལ་འཕངས་ཏེ། བྲང་དཀྱིལ་ནས་ཟུག་གཟེར་དེ་དྲག་པོ་རླུང་དམར་ཟིལ་གནོན་བསྒོམས་ཏེ་རྩ་བ་ནས་བཅོམ། དེ་ནས་ཁོ་མོས་ཀླུ་འབུམ་གྱིས་རང་གི་ཉ་རྐང་ལ་ལྟ་བཞིན་པ་མཐོང་བས། སེམས་ནས་དེ་ནི་བདག་ལ་མཐོང་ཆུང་དང་ཟུར་ཟ་བྱེད་པ་རེད་སྙམ་ནས་ཀླུ་འབུམ་གྱི་གམ་ལ་བཅར། ཀླུ་འབུམ་ཡང་རྒྱལ་མོ་དུང་མགོ་མའི་གམ་ལ་འཚང་གིས་འཇང་འཇང་བྱས་ནས་སོང་། ཀླུ་འབུམ་དང་རྒྱལ་མོ་དུང་མགོ་མ་གཉིས་ཀྱིས་ལག་བསྲེས་བྱེད་སྐབས། ས་ཆ་དེར་ཡ་མ་གཟུགས་རྣམས་ལྟད་མོ་ལ་རུབ་བྱུང་། དེ་ནས་རྒྱལ་མོ་དུང་མགོ་མ་དང་ཀླུ་འབུམ་གཉིས་ཀྱིས་ལག་བསྲེས་བྱས་ནས་ཕན་ཚུན་རྨས་སྐྱོན་བྱུང་སྐབས། ཡ་མ་གཟུགས་རྣམས་ཐལ་འཚུབ་སེ་རྒྱང་ལ་བཀྱེད། དེ་ནས་ཀླུ་འབུམ་དང་རྒྱལ་མོ་དུང་མགོ་མ་གཉིས་ཀྱིས་སླར་ཡང་ལག་བསྲེས་བྱེད་སྐབས། ཡ་མ་གཟུགས་རྣམས་ཀྱང་སླར་ཡང་རུབ་བྱུང་། ཀླུ་འབུམ་དང་རྒྱལ་མོ་དུང་མགོ་མ་གཉིས་སྟག་འབྲོང་གཉིས་ཀྱིས་ལམ་རྩོད་པ་བཞིན་ཕན་ཚུན་གྱི་གམ་ལ་བསྟུན་ནའང་། བར་ན་གོམ་པ་10ཐམ་པ་ཡོད་པའི་ས་ནས་གྲོས་འཆམ་བྱུང་བ་བཞིན་ཕན་ཚུན་ལ་སྡང་མིག་གིས་བལྟས་ནས་བསྡད། ཀླུ་འབུམ་གྱིས་ངོ་ལ་ལུག་པའི་ར་བ་མགོ་ལ་དཀྲི་བཞིན། རྒྱལ་མོའི་མགོ་དབུར་འདི་ཁེར་རྒྱུག་བྱེད་ཀྱིན་འདུག་པ་ལ་བལྟས་ན། ཚ་མོ་དང་མག་པ་གཉིས་ཀྱིས་ཁོ་མོར་བརྩི་འཇོག་མི་བྱེད་པ་དང་། ཁོ་མོའང་ལ་རྒྱ་དང་མཚན་སྙན་གྲགས་ལ་ཧ་ཅང་དགའ་བ་དེ་ཤེས་ཐུབ་པས། ངས་ཁོ་མོ་ལ་ཞེ་སྡང་བསླངས་ཏེ་སྙིང་རླུང་སྟོད་ལ་འཚང་དུ་བཅུག་ན་མ་གཏོགས་འདི་ལ་དཀའ་རྒྱུ་རེད་སྙམ་ནས། རྒྱལ་མོ་དུང་མགོ་མ་ལགས། ཁྱོད་ལྟ་བུའི་རྒན་མོ་དགུང་ལོ་བགྲེས་པ་ཞིག་ལ་མཚོན་ན། ཡང་མིན་ན་ཚ་ཐབ་དྲོ་ས་ནས་བཞུགས་ཏེ་ཚ་བོ་ར་ཚ་མོ་རྣམས་ཀྱི་མཐའ་བསྐོར་དུ་བཅུག་ནས་བཟའ་སྐྱིད་ལ་རོལ་བ་དང་། ཡང་མིན་ན་མ་ཎི་ཁང་གི་ཉེན་ཁ་ནས་ཁ་མི་དལ་མ་ཎི་འདོན་པ་དང་། ལག་མི་དལ་ཕྲེང་བ་སྙེག་བཞིན་ཕྱི་མའི་ཡུལ་ལ་ལམ་རྒྱགས་ཤིག་གྲ་སྒྲིག་བྱས་ན་འོས་མོད། འོན་ཀྱང་། ཁྱོད་རང་རྒྱལ་མོ་ཡིན་ཡང་ཕོ་བྲང་ནས་བཞུགས་མི་ཐུབ་པར་ལམ་འགྲོ་བ་ལམ་ནས་འགོག་པ་ལ་དཔག་ན། བུ་བུ་མོ་རྣམས་ཀྱིས་ཁྱོད་ལ་ངོ་རིག་ས་ནས་ཅང་མི་བྱེད་ནའང་། ངོ་མི་རིག་ས་ནས་ཟླ་8པའི་ནང་གི་ལོ་ཏོག་དེ་མི་སྨིན་ན་ཡང་དྲག་རན་རེད། ལོ་100ལ་བབས་པའི་རྒན་མོ་འདི་མི་འཆི་ན་ཡང་གསོད་རན་རེད་སྙམ་ནས་ཇག་ལ་མངགས་པ་འདྲ། ངས་བལྟས་ན་ཁྱོད་རང་བུ་བུ་མོ་གཡོ་འོག་ལ་མི་ཚུད་པའི་ཆེད་དུ་ཕོ་བྲང་ལ་ཕེབས་ན་དགའ། དཔའ་ཟེར་ན་ཁོ་ཚོ་ཇག་ལ་མངགས། དཔའ་མེད་ན་བདག་གི་གྲོགས་པོ་གཉིས་གཏོང་རོགས་མཛོད་ཅེས་པ་དང་། རྒྱལ་མོ་དུང་མགོ་མའི་གདོང་ལ་ཕུར་ཚུགས་སུ་ལྟ་ཞིང་འདུག། བློན་ཆེན་དགའ་འཁྱིལ་ཉ་ཀུག་གིས་རྒྱལ་མོ་དུང་མགོ་མར་ངོ་དགའ་བྱེད་པའི་ཆེད་དུ་མོ་སྐད་སང་སང་སང་བྱས་ནས། མགོ་རྡོ་འོག་ལ་འཇུག་རྒྱུ་འདི་ཅི་ཟེར་རམ། བདག་ཅག་གི་རྒྱལ་མོ་རིན་པོ་ཆེ་སྲིད་པའི་གངས་རྒན་ཏི་སེ་འདྲ། ལོ་བགྲེས་ཀྱང་གངས་རི་ཇེ་མཐོ་ཡིན། བདག་ཅག་གི་རྒྱལ་མོ་རིན་པོ་ཆེ་རྒྱ་རྫོང་ནགས་ཀྱི་དམར་ཡག་འདྲ། ལོ་བགྲེས་ཀྱང་མཆེ་སྡེར་ཇེ་རྣོ་ཡིན། ཞེས་དཀའ་ཐུབ་རྩུབ་བུ་སྣ་ཐུག་གིས་དཀྲུགས་ཤིང་། རུམ་ནས་བེ་ཅོན་གླང་དྲུག་ཅན་ཞིག་བླངས་ནས་མཆོང་རྩིས་བྱེད། རྒྱལ་མོ་དུང་མགོ་མས་ཀླུ་འབུམ་གྱི་སྐད་ཆ་ཐོས་པ་ན་རང་གི་མཚང་ལ་ཕོག་པ་ཇི་བཞིན་ཚིག་པ་གཏིང་ནས་ཟོས་ཏེ། ཀླུ་འབུམ་ནི་ལན་དགུ་ལ་བསད་ཀྱང་སྙིང་ནད་མི་བཏང་སྙམ་སྐབས། བློན་ཆེན་དགའ་འཁྱིལ་ཉ་ཀུག་ཀླུ་འབུམ་གྱི་སྟེང་ལ་མཆོང་བཞིན་པ་མཐོང་བྱུང་། ཁོ་མོས་དེ་ནི་བདག་མི་བཀོལ་ཆུ་བཀོལ་མི་ཆོད་པ་ཞིག་ལ་བརྩིས་པ་རེད་སྙམ་ནས། བློན་ཆེན་དགའ་འཁྱིལ་ཉ་ཀུག་ལ། ཁྱོད་སྡོད་རྒྱུ་མིན་ནམ་ཞེས་ངར་སྐད་སྒྲོགས། ངར་སྐད་དེ་ནི་གནམ་ལྕགས་ཐོག་སྣ་སྟེང་ནས་གྲགས་པ་ལྟར། བློན་པོ་དགའ་འཁྱིལ་ཉ་ཀུག་དང་དེར་ཡོད་ཐམས་ཅད་སྐད་ཅིག་ཉིད་ལ་ཧད་དུ་བཅུག། རྒྱལ་མོ་དུང་མགོ་མས་ཁ་ནང་སྣ་ནང་ནས་འབྲི་མོ་ངུར་ངུར་དང་རྟ་རྒོད་འཚེར་འཚེར་བྱས་ནས་ཀླུ་འབུམ་གྱི་སྟེང་ལ་མཆོངས་བྱུང་། ཀླུ་འབུམ་གྱིས་རྒན་མོ་འདིའི་དྲག་རྩལ་ལ་དཔོག་དཀའ་བས་སྲོག་བསྡོས་བྱེད་དོན་མེད་སྙམ་ཞིང་། ལུས་གཟུགས་གཡས་འགྱུར་ཞིག་བྱས་པ་དང་བྱ་འཕུར་བ་བཞིན་རྒྱལ་མོ་དུང་མགོ་མའི་རྟ་ཐོག་ལ་བཅིབས། རྒྱལ་མོ་དུང་མགོ་མས་ཀླུ་འབུམ་མ་ཟིན་པ་ལ་ཞེ་སྡང་མནན་ཀྱང་མི་ནོན་པ་ཞིག་ལངས་པ་དང་མཉམ་དུ། བྱི་ལ་ཞིག་འཁོར་བ་དང་རླུང་ནག་འཚུབ་མ་ཇི་བཞིན་མི་ཚད་བཞི་ཙམ་ལ་འཕགས་བྱུང་། དེ་ནས་གློ་བུར་དུ་ལུས་གཟུགས་མགོ་མཇུག་བསྒྱུར་ཏེ། ལག་ཟུང་ནི་བྱ་བརྒྱ་ཁྱུང་ཆེན་གྱི་སྡེར་མོ་བཞིན་ཀླུ་འབུམ་གྱི་སྟེང་ལ་བཅིབས་བྱུང་། ཀླུ་འབུམ་གྱིས་རྒྱལ་མོ་དུང་མགོ་མས་སྤར་རྒྱག་བྱེད་པའི་ཤུགས་ཡོད་ཚད་ངོས་ལེན་བྱས་ཏེ། རྟ་ཐོག་ནས་མདའ་འཕངས་པ་བཞིན་དུར་ཁྲོད་བདག་མོའི་སྟེང་ལ་མཆོངས་ཤིང་། མིག་རྡེབ་ཡུན་ཞིག་གི་ནང་ལ་དུར་ཁྲོད་བདག་མོའི་སྟེང་མཚམས་ལ་ཁུ་ཚུར་གྱིས་ལན་གཅིག་གཞུས་པ་དང་སླར་ཡང་རྟ་ཐོག་ལ་ཞོན། རྒྱལ་མོ་དུང་མགོ་མས་སླར་ཡང་བར་སྣང་ནས་ཤུགས་ཡོད་ཚད་སྤྱད་དེ་སྤར་རྒྱག་བྱས་པ་ལ་ཉུང་ཤོག་བྱས་ཀྱང་གཡག་རྒོད་དགུའི་ཤེད་མོང་ཡོད། ཀླུ་འབུམ་གྱིས་ཤེད་དེ་དག་གཅིག་ཀྱང་མ་ལུས་པར་ཁུ་ཚུར་གྱི་སྟེང་ལ་སྤྱད་དེ་སླར་ཡང་དུར་ཁྲོད་བདག་མོའི་སྟེང་མཚམས་ལ་གཞུས་པས། དུར་ཁྲོད་བདག་མོ་ནི་རླུང་གིས་བསྐྱོད་པའི་ཤིང་ལོ་བཞིན་གོམ་པ་བརྒྱད་ཀྱི་མཚམས་ལ་གཡུགས་པར་མ་ཟད། གློ་སྙིང་མཆིན་གསུམ་གས་ཏེ་འཕག་འཚག་ཙམ་ཡང་རྒྱག་མ་ཐུབ་པར་གན་རྐྱལ་དུ་འགྱེལ། རྒྱལ་མོ་དུང་མགོ་མ་ཞེ་སྡང་ལངས་དྲགས་པས། ཀླུ་འབུམ་གྱིས་གཞན་ཤུགས་ལ་བརྟེན་ནས་གཞན་ལ་གཞུས་པའི་དྲག་རྩལ་དེའང་གཏན་ནས་བརྗེད་སོང་། ཁོ་མོས་སླར་ཡང་བར་སྣང་ནས་ཤུགས་ཡོད་ཚད་ཀྱིས་ཀླུ་འབུམ་ལ་ཐེངས་གཅིག་གཞུས་མོད། འོན་ཀྱང་ཀླུ་འབུམ་ལ་མ་ཕོག་པར་རྟ་ལ་ཕོག་པས་སྐག་སྒྲ་དང་ཆོམ་སྒྲ་ཞིག་གྲགས་པ་དང་མཉམ་དུ་རྟ་སྒ་དང་དེའི་སྒ་ཚིགས་བཅག་སྟེ་རྒྱ་སྨྱུག་དམར་བཀྲ་ལེ་དང་གློ་གྲི་ཐན་ཅི་ལེར་བཏང་། རྒྱལ་མོ་དུང་མགོ་མས་དབུགས་ཐེངས་གཅིག་ལ་ལུས་སྟོད་ཡར་བཏེགས་ཏེ་སར་བབས་ནས་ལྟ་སྐབས། ཀླུ་འབུམ་གྱིས་འཛུམ་དམུལ་དམུལ་བྱས་ནས་ཁོ་མོར་ལྟ་ཞིང་། དུར་ཁྲོད་བདག་མོ་ནི་ཨག་སྐད་ཙམ་ཡང་འབྱིན་དབང་མ་བྱིན་པར་ས་ན་རྐང་ལག་བཞི་བརྒྱངས་བྱས་ནས་གན་རྐྱལ་དུ་འགྱེལ་འདུག། བློན་པོ་དགའ་འཁྱིལ་ཉ་གུ་ནི་དཀའ་ཐུབ་རྩི་བའི་སྣ་ཐུག་འགག་བཞིན། མིག་ཟུང་ཀེམ་ཀེམ་དུ་གཡོ་བ་དང་འགྲོ་པེ་ལེན་བྱས་ནས་ཀླུ་འབུམ་ལ་བལྟས་འདུག། ཡ་མ་གཟུགས་ཀྱི་མི་ཚོགས་རྣམས་ཀླུ་འབུམ་གྱི་རྩལ་ལ་འཇིགས་ཏེ་ལ་ལས་ལྕེ་ནར་བ་དང་ལ་ལ་ཕྱིར་འགྱེད་པ། ལ་ལ་འདམ་སྐུ་ཇི་བཞིན་གྲག་འགུལ་མེད་པར་ལངས་འདུག། རྒྱལ་མོ་དུང་མགོ་མས་བདག་གི་མཚན་སྙན་གྲགས་ནི་ཀླུ་འབུམ་ཟེར་བ་འདིས་ས་ཧྲེ་རྡོ་ཧྲེ་བྱས་བྱུང་། ད་མི་ཆ་ལ་འགྲོ་སྲོལ་མེད་པར་མ་ཟད་ཚ་མོ་དང་ཚ་མོའི་དམག་པའི་ངོ་ལའང་ཇི་ལྟར་ལྟ། དཔའ་དྲག་རྩལ་ཟེར་ན་འཛམ་གླིང་གེ་སར་རྒྱལ་པོ་ལས་དཔའ་དྲག་རྩལ་ལྡན་པ་ཞིག་གང་ན་ཡོད། ཡིན་ནའང་མཐའ་སྔ་མར་ཕོ་རོག་ལ་སྤྲད་སྐབས་ལུག་རྫི་ཞིག་གི་འུར་རྡོས་བཀྲོངས་པ་ཡིན་ཟེར་བས། སྤྲང་ཕྲུག་འདིར་ངན་སྔགས་དང་དྲག་རྩལ་གང་སྤྱད་ཀྱང་སྒྲིལ་མི་ཐུབ་པ་ལ་བལྟས་ན་བདག་གི་སྲོག་དམར་འདི་ཡང་སྤྲང་ཕྲུག་འདིའི་ལག་ལ་འཆོར་ཉེན་ཡོད། ཀྱི་ཧུད། དེ་རིང་ངོ་ཚ་འདི་རང་གིས་རིན་བྱིན་ནས་ཉོས་པ་ཡིན་པས་ད་ཅི་བྱ། འདི་ཐམས་ཅད་ལས་འབྲས་རེད་ཅེས་མ་བཤད་ན་རང་གིས་རང་ལ་འགྲེལ་བཤད་རྒྱག་ས་མི་འགྲོ། ད་གང་ལྟར་ཀྱང་བདག་ལྟ་བུའི་སྐྱེ་བ་ད་ལྟ་རྐང་རྟེན་དང་སྐྱེ་བ་ཕྱི་མ་སྔས་མགོ་བྱས་ཡོད་པའི་རྒན་མོ་ཞིག་ལ་མཚོན་ན་ཁྱི་མི་རན་རྒྱུའང་མི་འདུག་སྙམ་ནས་ཀླུ་འབུམ་གྱི་སྟེང་ལ་ཤོར། ཀླུ་འབུམ་གྱིས་རྒྱལ་མོ་དུང་མགོ་མའི་སྲོག་བསྡོས་བྱས་པ་ལ་ངོ་ཡ་བྱས་ནས་རང་ཤུགས་རང་གིས་གསད་དུ་འཇུག་དོན་མེད་སྙམ་ནས། རྒྱལ་མོ་ལགས། ཁྱོད་ཀྱིས་བདག་ལ་རྒོད་པོ་ཐུར་འཇུག་དང་བཙན་པོར་གཉའ་འཇོག་བྱས་པ་མ་གཏོགས་ང་ཀླུ་འབུམ་གྱིས་ཁྱོད་ལྟ་བུའི་རྒན་མོ་ཞིག་ལ་ངོ་ཡ་བྱེད་མི་སྲིད། ཁྱོད་ཀྱིས་ད་དུང་ཁྱི་རྨ་ཆུ་མ་རིག་ན་སྐོམ་མི་སོད་པ་དང་གཤིན་རྗེའི་ཆོས་རྒྱལ་མ་རིག་ན་མ་ཎི་མི་དྲན་ན། འུ་གཉིས་ཀྱིས་དྲག་པོའི་རྩལ་ལ་བརྟེན་ནས་རྒྱལ་ཕམ་འབྱེད་པ་ལས། མགྱོགས་མྱུར་གྱི་རྩལ་ལ་བརྟེན་ནས་རྒྱལ་ཕམ་དབྱེ་ན་ལེགས་པས་ཤོག་ཟེར་བ་དང་གཡུ་འབྲུག་འཁྱུག་ཚད་ཅིག་གི་སྣ་ནས་དུར་ཁྲོད་བདག་མོའི་རྟ་ཐོག་ལ་ཞོན། རྒྱལ་མོ་དུང་མགོ་མས་སྤྲང་ཕྲུག་ཁྱོད་ཀྱིས་རྒན་མོ་ང་ལ་མགྱོགས་རྩལ་ངོམ་ན་ངས་ཁྱོད་ཁ་རོག་གི་མི་བསྐྱུར་སྙམ་པ་དང་། རུམ་ནས་འབྲོང་རྩལ་ནག་པོ་ལས་གྲུབ་པའི་ཕྱུ་པ་ནག་ཅིག་གི་ཞིག་བླངས་ནས་སྐད་ཅིག་ཉིད་ལ་ཀླུ་འབུམ་གྱི་སྐེ་ལ་བསྐོན། ཀླུ་འབུམ་གྱིས་རྒན་མོ་ཨུ་ཐུག་འདི་ལ་རྩལ་སྣ་འདི་འདྲ་ཡོད་འདུག་སྙམ་ནས་ཡིད་ཙམ་ལ་ཧ་ལས་མོད། འོན་ཀྱང་དེ་མ་ཐག་ཏུ་ལག་ཟུང་གིས་ཞགས་པ་འཇུས་ཏེ་ཤུགས་ཀྱིས་འཐེན་ཙ་ན། ཀླུ་འབུམ་གྱི་ཞོན་རྟ་དེ་དུར་ཁྲོད་བདག་མོའི་རྟ་མཆོག་གི་རྒྱལ་མོ་དུང་མགོ་མའི་ཤུགས་ལ་མ་འདང་བར་རྒྱུག་ཁུག་འདར་བཞིན་རྒྱལ་མོ་དུང་མགོ་མའི་གམ་ལ་དྲིལ། རྒྱལ་མོ་དུང་མགོ་མས་ཀླུ་འབུམ་གམ་དུ་དྲུད་པ་དང་། ཁྱོད་ལ་བླ་འགུགས་དང་དྲག་རྩལ་གྱིས་གནོན་མི་ཐུབ་ན་ངས་ཁྱོད་ལ་འདི་བྱེད་སྙམ་སྟེ། གཡོན་ལག་གིས་ཞགས་པར་འཇུས་ཏེ་མུ་མཐུད་དུ་འཐེན་པ་དང་། གཡས་ལག་གིས་རྩེ་སག་ཟུར་གསུམ་སྔོ་ལམ་ལམ་བྱེད་པ་ཞིག་བླངས། ཀླུ་འབུམ་མི་རྟ་གཉིས་རྒྱལ་མོ་དུང་མགོ་མའི་གམ་དུ་སླེབས་རྗེས། རྒྱལ་མོ་དུང་མགོ་མས་གློ་བུར་དུ་རྩི་ཐག་གིས་ཟུག་འཐེན་ཞིག་བྱས་ཏེ་ཀླུ་འབུམ་གྱི་ཞོན་རྟ་རང་དབང་མེད་པར་ས་ལ་ཉེལ་བ་དང་། ཀླུ་འབུམ་གྱིས་དེ་མ་ཐག་ཏུ་གཡོན་ལག་གིས་རྒྱལ་མོ་དུང་མགོ་མའི་གཡས་ལག་གི་མཆན་འོག་ལ་བཙིར་ཏེ་དྲུད་པ་ན། རྒྱལ་མོ་དུང་མགོ་མའི་ལུས་ཕྱེད་རལ་གྱི་ལེར་ལག་གི་རྩེ་སག་དེའང་ཐང་ལ་ལྷུང་། རྒྱལ་མོ་དུང་མགོ་མས་ཀླུ་འབུམ་ལ་རྒྱབ་བསྟན་ནས་གཡོན་ལག་གི་གྲི་མོས་རྒྱག་རྩིས་བྱེད་སྐབས། ཀླུ་འབུམ་གྱིས་ཁོ་མོའི་སེམས་ལ་ཅི་ཞིག་དྲན་པ་མཁྱེན་ཡོད་པ་ཇི་བཞིན་ཁོ་མོའི་གཡོན་ལག་གི་དཔུང་བར་འཇུས། མཐའ་སྐོར་གྱི་ཡ་མ་གཟུགས་རྣམས་མཐར་ལོང་བས་ཁ་ཕྱིར་འཁོར་མེད་པར་བྲོས། བློན་པོ་དགའ་འཁྱིལ་ཉ་གུ་གིས་རྒྱལ་མོ་དུང་མགོ་མ་ཀླུ་འབུམ་གྱིས་གསོན་བཟུང་བྱས་པ་མཐོང་ནས། ཁོང་ཁྲོ་འབྲུག་སྒྲ་གྲགས་འདྲ་ཞིག་ལངས་པ་དེའང་དབུགས་ཞུ་བ་ཇི་བཞིན་ཞི་སོང་བར་མ་ཟད། དཀའ་ཐུབ་རྩི་བར་སྣ་ཐུག་གི་དཀྲུག་འཐེན་དང་ཡོབ་རྡུང་བྱེད་བཞིན་ཁ་ཕྱིར་འཁོར་མེད་པར་བྲོས། ཀླུ་འབུམ་གྱིས་རྒྱལ་མོ་དུང་མགོ་མ་བསྐྱུར་ཏེ་དཀའ་ཐུབ་རྩི་བོ་སྐྱབས་རྩིས་བྱས་མོད། འོན་ཀྱང་དེ་ལྟར་བྱས་ན་བློན་པོ་དགའ་འཁྱིལ་ཉ་ལྐུགས་ཀྱིས་དཀའ་ཐུབ་རྩི་བ་ལ་རྙོག་ནས་རྒྱུག་རྒྱུ་ཡིན་པས། དཀའ་ཐུབ་རྩི་བོ་སྐྱབས་རྒྱུ་ཕར་ཞོག་སེམས་ཆུང་མ་བྱས་ན་དཀའ་ཐུབ་རྩི་བོ་ཤུགས་ཟད་ནས་འཆི་ཉེན་ཡོད་སྙམ་སྟེ། བློན་པོ་དགའ་འཁྱིལ་ཉ་ལྐུགས་བལྟས་བལྟས་རིག་རིག་ལ་ཚེ་ཐར་དུ་བཏང་། ཀླུ་འབུམ་གྱིས་རྒན་མོ་ཞིག་ལ་ཞེ་སྡང་འདི་འདྲ་ཞིག་ཡོད་དོན་ཅི་རེད། ཁྱོད་ཀྱིས་དཔའ་ཟེར་ན་ཁྱོད་ལ་ལྡན་པ་དང་དྲག་རྩལ་ཟེར་ན་ཁྱོད་ལ་འཛོམས་འདུག་སྙམ་ཡང་། ངས་བལྟས་ན་ཁྱེད་ལ་དྲག་རྩལ་འཛོམས་པ་ནི་བདེན་མོད། འོན་ཀྱང་དཔའ་ཟེར་བ་ནི་སྤུ་ཙམ་ཡང་མེད་པ་རེད་ཟེར། བཤད་རྒྱུ་ཡོད་ན་ཤོད། ཧུ། ཞི་ལིའི་སྡེར་འོག་ལ་མནན་པའི་བྱི་བ་དང་། དགྲ་ལག་ལ་ཤོར་བའི་ང་ལ་མཚོན་ན། ཁྱོད་ཀྱིས་ཅི་བཤད་ན་ཉན་དགོས་པ་མ་གཏོགས་ཐབས་གཞན་ཅི་ཡོད། ཅེས་རྒྱལ་མོ་དུང་མགོ་མས་ཅི་མི་སྙམ་པའི་སྒོ་ནས་དེ་ལྟར་བཤད། ཡ། ཁྱོད་ཀྱི་ཞེ་སྡང་ནི་ལངས་གིན་ལངས་གིན་ཇེ་ཐར་རེད་མོད། འོན་ཀྱང་ངས་ཁྱོད་རང་སྡུག་ལ་ཕབ་དོན་མེད། ཅེས་ཀླུ་འབུམ་གྱིས་དེ་ལྟར་བཤད་པ་དང་། རྒྱལ་མོ་དུང་མགོ་མ་ཕུད་དེ། ཁྱོད་ལྟ་བུའི་ཞེ་སྡང་དང་ལ་རྒྱའི་དབང་གིས་ཁྱེར་ཏེ། རང་སེམས་འདུལ་མི་ཐུབ་པ་ཞིག་ལ་དཔའ་བོ་ཟེར་ན་སུས་ཀྱང་ཁས་མི་ལེན་ཟེར་ཞིང་། རང་གི་སྐེ་ཡི་ཞགས་པ་བླངས་ཏེ་ཕྱག་གྲི་བྱས། རྒྱལ་མོ་དུང་མགོ་མས་ཀླུ་འབུམ་གྱིས་ཁོ་མོ་ཚེ་ཐར་ལ་བཏང་བ་དེ་རྣར་མི་འགྲོ་ཡང་ལག་ཟུང་འཕུར་བཞིན། ཡ། སྤྲང་ཕྲུག་ཁྱོད་ཀྱིས་བདག་ཚེ་ཐར་ལ་བཏང་ན་ཁྱོད་རང་མི་འགྱོད་དམ། དཀོན་མཆོག་གསུམ་པོ། ཁྱོད་ལ་འགྱོད་པ་སྐྱེ་བའི་ཉི་མ་ཟིག་ཡོད། ངས་དེ་རིང་གི་སྙིང་ནད་འདི་མ་བརྩིས་ན། ཧུ། ཟེར་བ་དང་། ཀླུ་འབུམ་ལ་སྡང་མིག་བགྲད་དེ་ལྟ་བ་ལ་བལྟས་ན། ཁོ་མོའི་མིག་ཟུང་ལ་མཆེ་བ་ཞིག་ཡོད་བཞིན། ཀླུ་འབུམ་གནའ་སྔ་མོ་ནས་བསྡད་དེ་ཁྱུར་མིད་བྱས་ཚར་བ་རེད། ཀླུ་འབུམ་གྱིས་ཞགས་པ་དེ་རྒྱལ་མོ་དུང་མགོ་མའི་ལག་ལ་འཕངས་ཏེ། བསམ་བློ་སྔོན་ལ་བཏང་ན་མཁས་པ་ཡིན། འགྱོད་པ་རྗེས་ནས་སྐྱེས་ན་བླུན་པོ་ཡིན་ཟེར་མོད། འོན་ཀྱང་བདག་ནི་མཁས་པ་ཞིག་མིན་ཡང་བླུན་པོ་ཞིག་ཀྱང་མིན་པར་བརྟེན། འགྱོད་པ་ནི་གཏན་ནས་སྐྱེ་མི་སྲིད། ཁྱེད་ལྟ་བུའི་འཇིག་རྟེན་ཆོས་བརྒྱད་ཀྱི་མཚན་སྙན་གྲགས་ལ་བརྟེན་ནས་འཚོ་བ་རོལ་མཁན་ཞིག་ལ་འཇིགས་དོན་གཏན་ནས་མེད་ཟེར་བ་དང་། དུར་ཁྲོད་བདག་མོའི་ཞོན་རྟ་བཟུང་སྟེ་རྒྱལ་མོ་དུང་མགོ་མའི་ལག་ལ་སྤྲད། རྒྱལ་མོ་དུང་མགོ་མས་རྟ་ཡི་ཐུར་མདའ་འཇུས་ནས་ཧབ་ཆ་སྲིན་བྱ་རྒན་འདྲ་ཞིག་བརྒྱབ་སྟེ། ཧུ། ང་རྒན་མོ་དེ་རིང་ཕམ་སོང་རུང་དཔའ་དྲག་རྩལ་ཅན་ལ་གང་མང་ཡོད། དྲག་བློན་མགོ་བོ་མདའ་རི་དང་། བློན་ཆེན་མགོ་བོ་གྲི་བོ་གཉིས་ཀྱིས་དཔའ་རྩལ་ལ་གཤིན་རྗེའི་ཆོས་རྒྱལ་ཡིན་ཡང་འགྲན་པར་དཀའ། བློན་རིག་པ་མེ་སྟག་ཆེན་ཆེན་ལ་བློན་ཆེན་དགའ་འཁྱིལ་ཉ་ལྐུགས་ཡོད། དཔའ་མེད་ཀྱང་རིག་པ་ལྷ་ལས་མྱུར། ངའི་ཚ་མོ་མོག་པ་ངོ་སྟ་རེ་ཟེར། ལག་ན་དགྲ་སྟ་རུ་ལྕག་ཡོད། མི་དགུ་ཡིས་ཁུར་ན་འགུལ་མི་ཐུབ། དེའི་གདོང་ནས་དཔའ་ན་དཔའ་བོ་ཡིན། དེས་མི་ཚད་བདག་གི་ཚ་མོ་དེ། མཚན་ལ་སེམས་སྐྱིད་སྒྲོལ་མ་ཟེར། མཐུ་རྩལ་ཟེར་ན་དེ་ལ་ལྡན། དྲག་རྩལ་ཟེར་ན་དེ་ལ་འཛོམས། དེའི་གདོང་ནས་བཙན་ན་བཙན་རྟགས་ཡིན། དེའི་གདོང་ནས་རྒོད་ན་རྒོད་རྟགས་ཡིན་ཟེར་བ་དང་རྟ་ཁ་བསྒགས་ནས་རྟ་ལ་ཞོན་སྐབས་ཀླུ་འབུམ་གྱིས་ཁོ་མོ་རྟ་ཐོག་ལ་བསྐྱོན། སྤྱིར་རང་རྒྱུས་ཁྱོད་ལ་བཤད་དོན་མེད་མོད། འོན་ཀྱང་ཁྱོད་ཀྱིས་བདག་ཚེ་ཐར་ལ་བཏང་བ་ཡིན་པས། ཞེས་རྒྱལ་མོ་དུང་མགོ་མས་རྟ་མཆོག་ལ་ཡོབ་རྡུང་ཞིག་བྱས་ཏེ་ཐག་དེ་རེ་རྒྱང་རིང་ལ་སོང་བས། ཀླུ་འབུམ་གྱིས་རྒྱལ་མོ་དུང་མགོ་མའི་སྐད་ཆ་ཡོངས་རྫོགས་མ་གོ། ཀླུ་འབུམ་གྱིས་རྒྱལ་མོ་དུང་མགོ་མའི་རྒྱུད་ལ་བལྟས་ནས། ཀི། ཁྱོད་ཀྱིས་བདག་གི་གྲོགས་པོ་གཉིས་ཀ་བཏང་ན། ངེད་ཅག་གིས་ཁྱོད་ཚོར་དཀའ་ལས་མི་གཏོད་པར་འགྲོ་རྒྱུ་ཡིན། དེ་མིན་ན་ཁྱོད་ཅག་གི་ཕོ་བྲང་དེ་ཁྲག་དཀྲུག་དཀྲུག་ར་རྣག་དཀྲུག་དཀྲུག་མ་བྱས་ན་ང་བུ་ཡིན་ཡང་བུ་རྟགས་མེད་པ་ཡིན། ཞེས་ཀི་བཏབ་ནས་བཤད་ཀྱང་རྒྱལ་མོ་དུང་མགོ་མས་ཐོས་ཡོད་མེད་མ་ཤེས། ཀླུ་འབུམ་གྱིས་དུར་ཁྲོད་བདག་མོ་བེམ་རོ་ལ་བལྟས་ནས་མགོ་བོ་གཡུག་བཞིན། རྟ་བོ་རྒྱུག་ན་མི་འདོད་ཀྱང་ལྕགས་ཁྲ་མོས་བྲབས་ན་ལས་རེ་རྒྱུག་ཧི། བདག་ལྷ་སར་འགྲོ་བ་ཁྱེད་ཅག་གིས་བགེགས་བར་ཆད་བྱས་ནས་ཅི་ཞིག་བྱེད། ཅེས་རྒྱང་རིང་ན་མཁར་གྲོང་ཞིག་ཡོད་པ་དེའི་ཕྱོགས་སུ་སོང་། རྒྱལ་མོ་སེམས་སྐྱིད་སྒྲོལ་མ་དང་ངོ་བོ་སྟ་རེ་གཉིས་ཀྱིས་ཀུན་དགའ་ཡང་རྩེ་ཞེས་པའི་ཕོ་བྲང་གི་ཀུན་དགའ་ར་བའི་དཀྱིལ་དབུས་སུ་ཁང་བརྩེགས་ལྔ་ཐོག་ཅན་ཞིག་ཡོད་པ་དེའི་ནང་ན་བདུད་རྩི་བསྲེས་མ་དང་ཀ་ར་ཤིང་ཏོག་སོགས་ལོངས་སུ་སྤྱོད་ཅིང་། ཡ་མ་གཟུགས་ཀྱི་གར་བ་རྣམས་ཀྱིས་གླུ་ལེན་གར་རྩེད་བྱེད་པ་ལ་ཐུགས་གཡེངས་ནས་ཡོད་སྐབས། སྲུང་དམག་མགོ་དྲིལ་བུར་རྒྱུག་ཡོང་ནས་པུས་མོ་ས་ལ་བཙུགས་ཏེ་གུས་ཕྱག་ཚད་ལྡན་ཞིག་བཙལ་རྗེས། རྒྱལ་མོ་རིན་པོ་ཆེ་ལགས། བློན་པོ་དགའ་འཁྱིལ་ཉ་ལྐུགས་ཀྱིས་ཁྱོད་ལ་དོན་དག་གལ་ཆེན་ཞིག་ཞུ་རྒྱུ་ཡོད་ཟེར། ཞེས་མགོ་བོ་ནང་བཀུག་བྱེད་བཞིན་ཞུས། བློན་པོ་དགའ་འཁྱིལ་ཉ་ལྐུགས་བཅོས་མ་གདངས་ཤིག་བྱས་ནས་ནང་ལ་ཡོང་བ་དང་། རྒྱལ་མོ་སེམས་སྐྱིད་སྒྲོལ་མ་མཐོང་བ་ན་གུས་ཕྱག་འབུལ་རྒྱུའང་གཏན་ནས་བརྗེད་དེ། རྒྱལ་མོ་རིན་པོ་ཆེ་ལགས། ད་མ་བཟང་ད། ད་མ་ཁྲོས་ད། དོན་དག་གང་ཞིག་ཡོད་ན་རིམ་པ་བྱོས། ཁྲོས་མི་ཁྲོས་དང་བཟང་མི་བཟང་བཤད་མི་དགོས། ཁྱོད་ལྟ་བུ་བློན་ཆེན་ལ་བསྐོ་བ་ལས་ཁྱི་སྐྱག་ཅིག་བློན་ཆེན་ལ་བསྐོས་ན་བཟང་། རྒྱལ་མོའི་སྐུ་མདུན་ནས་རྒྱལ་བློན་བར་གྱི་གུས་ལུགས་ཀྱང་མི་ཤེས་སམ། ཞེས་ངོ་སྟ་རེས་ཡིད་མི་རུང་བའི་སྒོ་ནས་དེ་ལྟར་བཤད། ལགས་སོ། ལགས་སོ། ཞེས་བློན་ཆེན་དགའ་འཁྱིལ་ཉ་ལྐུགས་ཀྱིས་ཐོ་བ་ཡར་ལ་འཐེན་ཙམ་བྱས་ནས་གུས་ཕྱག་ཅིག་ཕུལ་རྗེས། རྒྱལ་མོ་དུང་མགོ་མས་བཟུང་ཡོང་བའི་ས་རྒོད་དེས་ཤར་གྱི་སྒོ་སྲུང་དུར་ཁྲོད་བདག་མོ་བཀྲོངས་ཤིང་རྒྱལ་མོ་དུང་མགོ་མའང་གསོན་བཟུང་བྱས་པ་རེད། ད་ཅི་བྱ། ད་ཅི་བྱ་ཟེར། རྒྱལ་མོ་སེམས་སྐྱིད་སྒྲོལ་མས་སྨིན་མ་གྱེན་ལ་ཕྱོགས་ཤིང་ཞལ་རས་དམར་ནག་དང་མིག་ཟུང་གོར་གོར་དུ་འགྱུར་ཏེ། ཁྱོད་ཀྱིས་བཤད་པ་དེ་བདེན་ནམ། སྐད་ཆ་དེར་སླར་ཧྲོ་མོ་ཙམ་ཞིག་འདྲི་དུས་ངས་ཁྱོད་གསོན་པོ་མི་བྱེད་ན། ཞེས་གསུངས། བློན་པོ་དགའ་འཁྱིལ་ཉ་ལྐུགས་ཀྱིས། བདག་གི་སྐད་ཆར་སླར་འདྲི་ཕྱིན་དུང་ལྷ་དཀར་པོ་དབང་ལ་འཇུག་ཁྱོད་ཀྱིས་ངའི་གསོན་ཕུག་བྱས་ཏེ་ཉི་མར་བདེ། ཞེས་མཆི་མ་ཀོ་རོ་རོ་བྱེད་བཞིན་དུ། དུར་ཁྲོད་བདག་མོ་སྙིང་དམར་གྱིས། སྐྱབས་འདོད་ན་རྣམ་ཤེས་བར་དོ་འགྲིམ། ད་རྒྱལ་པོ་རིན་པོ་ཆེ་སྟག་འདྲེ་བྱེད་ཡུན་རིང་ན་རྒྱལ་མོ་དུང་མགོ་མ་ལའང་སྲོག་ཉེན་འབྱུང་སྲིད། ཟེར་བ་དང་རྒྱལ་མོ་དུང་མགོ་མ་ལ་ཤ་ཚ་ཚ་དང་སེམས་དུང་དུང་བྱེད་པའི་ཚུལ་བསྟན། ངོ་སྟ་རེས་གནས་ཚུལ་དེ་ཐོས་པ་དང་ཞེ་སྡང་དྲག་པོ་གནམ་ལྕགས་འདྲ་བ་ཞིག་མངོན་ཏེ། བློན་པོ་དགའ་སྐྱིད་ཉ་གུ་ལ། མི་ལ་ངོ་ཚ་མེད་ན་ཁྱི། ཁྱི་རྔ་མ་མེད་ན་འདྲེ་ཡིན་ཟེར་བས་རྒྱལ་མོ་དུང་མགོ་མ་ཚང་དགྲ་ལག་ཏུ་ཤོར་ན་ཁྱོད་ཀྱིས་སྲོག་བདེ་མི་བྱེད་པར་བྲོས་ནས་ཡོང་དོན་ཅི་ཡིན། ཧུ། ད་དུང་ཤ་ཚ་ཚ་ར་བློ་དཀར་དཀར་གྱི་གཡོ་གཏམ་བཤད་དེ་རྒྱལ་མོ་སེམས་ཅན་སྒྲོལ་མའང་བསླུ་ན་འདོད་དམ་ཟེར་བ་དང་། ངོ་སྟོད་སྤྲིན་ནག་འཁྲིགས་འཁྲིགས་དང་ངོ་སྨད་རྫ་ནག་ཉིལ་ཉིལ་བྱས་ནས་ཧར་གྱིས་ཡར་ལངས། བློན་པོ་དགའ་ཆེན་ཉ་གུ་གིས་ངོ་སྟ་རེའི་སྐད་ཆ་དེ་ཐོས་པ་དང་སྙིང་ཁུ་ཚུར་འདྲ་བ་དེ་སྐད་ཅིག་ཉིད་ལ་འཁྱག་ལོག་གི་འགྱུར་ནའང་། དེ་མ་ཐག་ཏུ་རྫུན་གྱི་འཁོར་ལོ་བསྐོར་ཏེ། རྒྱལ་པོ་རིན་པོ་ཆེ་ལགས། དུར་ཁྲོད་བདག་མོ་སྒྲུང་མཁན་དང་རྒྱལ་མོ་དུང་མགོ་མ་གསོན་བཟུང་བྱེད་མཁན་གྱི་གསར་རྒོད་དེའི་དྲག་རྩལ་དང་མཐུ་རྩལ་ནི་གཏིང་མི་དཔོག་པ་ཞིག་ཡིན་པས། བདག་གསར་རྒོད་དེ་དང་སྲོག་བསྡོས་བྱ་རྒྱུ་ནི་དཀའ་མོ་ཞིག་མིན་མོད། འོན་ཀྱང་བདག་གི་སྲོག་འདི་གསར་རྒོད་དེའི་ལག་ཏུ་ཤོར་ན་དམག་བརྡ་རྒྱག་ཏུ་ཡོང་མཁན་ཡང་མེད་པས། ཞེས་སྙིང་རྗེ་རྗེའི་སྐད་ཀྱིས་དེ་ལྟར་བཤད། ཁ་རྩོད་རྒྱག་མི་དགོས། ཞེས་རྒྱལ་མོ་སེམས་ཅན་སྒྲོལ་མས་བློན་ཆེན་དགའ་ཆེན་ཉ་གུ་གི་ཚིག་མཚམས་བཅད་དེ། འགྱོ། རེམ་པ་མ་སོང་ན་རྒྱལ་མོ་དུང་མགོ་མ་སྲོག་ཉེན་འབྱུང་རྒྱུ་རེད། ཨ་ཧ་ཧ། ཞེས་སྨྲེ་སྔགས་འདོན་བཞིན་སྐད་ཆ་དེ་བཤད། རྒྱལ་མོ་ཕོ་བྲང་གི་ནང་དཀྱིལ་དུ་བཞུགས་རོགས་མཛོད། དམག་སྣ་བདག་གིས་ཁྲིད་ཆོག་ཅེས་ངོ་སྟ་རེས་གུས་ཕྱག་ཅིག་ཕུལ་བ་དང་སྐད་ཆ་དེ་བཤད། ཨོ་ལེ། ངོ་སྟ་རེ་དམག་དཔོན་ལ་ཕེབས་ན་རྒྱལ་མོ་དུང་མགོ་མ་སྐྱབས་ཐུབ་རྒྱུ་སླ་མོ་རེད། ཅེས་བློན་ཆེན་དགའ་ཆེན་ཉ་གུ་གིས་རྒྱལ་མོ་སེམས་ཅན་སྒྲོལ་མ་དང་ངོ་སྟ་རེ་ལ་ངོ་དགའ་བྱེད་པའི་ཆེད་དུ་དེ་ལྟར་བཤད། ཡ་མ་གཟུགས་ཀྱི་རྒྱལ་ཁབ་དེའི་ལུགས་སྲོལ་ལ། གཟུགས་སྐྱེ་ལས་མི་སྡུག་པའི་ཡ་མ་གཟུགས་ནི་མཛེས་སྡུག་ཡིད་དུ་འོང་བའི་གྲས་སུ་བརྩི་བར་བརྟེན། ཡ་མ་གཟུགས་ཕན་ཚུན་སྐྱེ་གཟུགས་བར་གྱི་ཁྱད་ཆོས་ནི་མིང་ཡིན་ཞིང་། མིང་ལ་ཅི་འདྲའི་ཁྱད་ཆོས་ལྡན་ན་མི་དེ་ལའང་སྙན་གྲགས་དེ་ཙམ་གྱིས་ཡོད་པས། ཕན་ཚུན་གྱི་མིང་བོས་ན་ཐད་ཀར་དུ་མཚང་མིང་ནས་འབོད་པ་ཡིན། སྐབས་དེར་སྲུང་དམག་མགོ་དྲུ་བུ་ནང་ལ་ཡོང་སྟེ། རྒྱལ་མོ་དུང་མགོ་མ་ཕེབས་བྱུང་ཟེར་བ་དང་། རྒྱལ་མོ་སེམས་ཅན་སྒྲོལ་མ་དང་ངོ་སྟ་རེ། བློན་ཆེན་དགའ་ཆེན་ཉ་གུ་སོགས་ཀྱིས་སྐད་ཆ་དེ་ཐོས་རྗེས་ཕན་ཚུན་ཧད་དེ། གཅིག་གིས་གཅིག་ལ་མིག་རིག་རིག་བྱས་ནས་ལྟ་བ་ལ་བལྟས་ན། གཅིག་ངོ་གཅིག་གིས་ཀྱང་མི་ཤེས་པ་འདྲ། ཞེས་ཀླུ་འབུམ་མི་རྒོད་ཀྱི་བརྩམས་སྒྲུང་ལས་ཀླུ་འབུམ་བསམ་བློ་འབུམ་ཐུང་དང་དཀའ་ཐུབ་རྩུབ་བུ་གཉིས་བཙལ་དུ་སོང་བའི་ལེའུ་སྟེ་ལེའུ་13པ་རྫོགས་སོ།